བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་དབུ་བརྙེས་ནས་ལོ་ངོ་52་འཁོར་བའི་དུས་ཆེན་དེ་བཞིན་༧གོང་ས་མཆོག་གིས་དབུ་བཞུགས་སྲུང་བརྩི་ཞུས་གནང་སོང་བ་དང་ཆབས་ཅིག་བཀའ་བློན་ཁྲི་པ་མཆོག་གིས་བོད་མི་ཉུང་ཤས་ཤིག་གིས་བོད་གཞུང་ཡོད་མ་རེད་ཅེས་བརྗོད་མཁན་དང་། ལྷག་པར་དུ་ལྷ་དགོངས་དཀྲུག་གཞིའི་ཁུངས་ལུང་མེད་པའི་སྐད་ཆ་དེ་ཡིས་༧གོང་ས་མཆོག་ཐུགས་ཕམ་བཟོས་ཡོད་པ་དེ་ལ་བོད་ཕྱི་ནང་གཉིས་ཀས་མཐའ་གཅིག་ཏུ་མོས་མཐུན་མེད་གསུངས་གནང་སོང་། གཞུང་འབྲེལ་མཛད་སྒོ་དེའི་སྐབས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་གཞུང་མང་ཡོངས་ལ་མང་གཙོའི་ལམ་བཟང་གསོལ་སྩལ་གནང་བར་བཀའ་དྲིན་ཆེ་ཞུ་དང་སྦྲགས། དེ་རིང་ནི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་དགའ་སྤོབས་བྱེད་དགོས་པའི་ཉིན་མོ་ཞིག་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་ལམ་སྟོན་ལ་བརྟེན་ནས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ཆ་ལག་ཡོངས་སུ་རྫོགས་པ་བཙུགས་ཐུབ་པ་བྱུང་ཡོད། ནང་ཆོས་དང་མང་གཙོའི་ལམ་ལུགས་གཉིས་མཉམ་གནས་བྱེད་ཐུབ་པ་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ཀྱིས་གསལ་སྟོན་བྱས་ཡོད་པ་སོགས་དང་། ད་བར་གྱི་མང་གཙོའི་འཕེལ་རིམ་ཁྲོད་འོས་བསྡུའི་ལས་རིམ་སོགས་མང་གཙོའི་ལམ་ལུགས་ཡོངས་སྔར་ལྷག་ཡར་རྒྱས་འགྲོ་བཞིན་པར་རྒྱལ་སྤྱིའི་ཁྱོན་ཡོངས་ནས་དོ་སྣང་གསར་པ་ཞིག་དང་གདེང་འཇོག་མི་འདྲ་བ་ཐོབ་མུས་ཡིན་པའི་སྐོར་སོགས་གཏམ་བཤད་གནང་སོང་། ལྷག་པར་དུ་དེ་རིང་བཀའ་བློན་ཁྲི་པ་མཆོག་གིས་མཛད་སྒོའི་ཐོག་ཚོར་ཤུགས་ཆེན་པོའི་ངང་བོད་མི་ཉུང་ཤས་ཤིག་གིས་བོད་གཞུང་ཡོད་མ་རེད་ཅེས་བརྗོད་མཁན་དང་། ལྷ་དགོངས་དཀྲུག་གཞིའི་ཁུངས་ལུང་མེད་པའི་སྐད་ཆ་དེ་ཡིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བཟོས་ཡོད་པ་དེ་ནི་ཧ་ཅང་ཐབས་སྐྱོ་བའི་རང་བཞིན་ཞིག་དང་། གནད་དོན་དེ་ལ་བོད་ཕྱི་ནང་གཉིས་ཀས་མཐའ་གཅིག་ཏུ་མོས་མཐུན་མེད་གསུངས་གནང་སོང་། ཉེ་ཆར་མི་ཉུང་ཤས་ཅིག་གིས་ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་པ་དེ་ལ་བོད་གཞུང་ཡོད་མ་རེད་བྱས་བྱས་བློ་ཕམ་པའི་གནས་ཚུལ་འདི་གསུངས་པ་འདི་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་གང་ལ་ཟེར་ན། རྡ་རམ་ས་ལ་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ལ་1942་1942་ལོ་ནས་དགའ་ལྡན་ཕོ་བྲང་དབུ་བཞུགས་ཀྱི་ལོ་རྒྱུས་འདི་མུ་མཐུད་ཀྱི་ཡོད་པ། ཁྲིམས་མཐུན་གྱི་བདག་དབང་འདི་མུ་མཐུད་ཀྱི་ཡོད་པ། ད་ག་ནང་བཞིན་མི་མང་གི་རྒྱབ་སྐྱོར་ཡོད་པར་བརྟེན་གོང་ས་མཆོག་གིས་བྱིན་གྱིས་བརླབས་པའི་ཐོག་ནས་འདི་ལ་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་ད་ལྟ་ཞུས་པ་ནང་བཞིན་ངོས་འཛིན་བྱས་པ་བྱས་དང་བྱེད་བཞིན་པ་རེད། འདི་ཤེས་བཞིན་དུ། ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་ཡོང་དུས་སྐབས་ལ་གཞུང་ཡོད་མ་རེད་བསམ་པ་བྱས། ད་ག་ནང་བཞིན་གོང་ས་མཆོག་ཐུགས་ཕམ་པའི་གནས་ཚུལ་བྱུང་བ་འདི་ང་ཚོའི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོའི་སྤྱི་དམངས་ཡོངས་ཐོག་ནས་ལེགས་པ་ཅིག་མ་རེད་ཞེས་ཅིག་ཞུ་ཡ་ཡིན། ང་ཚོ་ད་ལྟ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཡ་དང་། ད་ག་ནང་བཞིན་བོད་ཀྱི་ལ་རྒྱ་ཞིག་བྱས་བྱས་བོད་ནང་ལ་ཡོད་པའི་བོད་མི་ཚོ་སེམས་ཤུགས་འཁྱེར་སྟངས་རེ་བ་བྱེད་སྟངས་གོང་ས་མཆོག་ལ་དད་བཀུར་བྱེད་སྟངས་གཟིགས་པ་ཡིན་པ་ཡིན་ན། དེ་ཉེ་བའི་ལོ་རྒྱུས་ནང་ལ་དངོས་གནས་རང་བོད་མི་གི་ལ་རྒྱ་དང་རྡོག་རྩ་གཅིག་སྒྲིལ་ཡིན་པ་འདི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཡིན་པ་འདི་ཚང་མས་བསམ་དགོས་ཡ་གལ་ཆེན་པོ་ཞིག་རེད་ཞེས་ཞུ་ཡ་ཡིན། དེའི་ཆེད་འདི་བསམ་པའི་ཐོག་ནས་ཨ་ནི་གོང་ས་མཆོག་གིས་ཨི་ཊ་ལི་དང་ལ་དྭགས་ལ་བཀའ་སློབ་ཕེབས་པ་འདི་ཚང་མས་ཐུགས་སྣང་གནང་རོགས་གནང་། མ་གཏོགས་གཅིག་པས། ཨ་ནི་ང་ཚོའི་བོད་ཕྱི་ནང་ལ་ཡོད་པའི་བོད་མི་ཚོ་ལ་སེམས་ཤུགས་ཆག་ཡ་དང་རྩ་དོན་ལ་གནོད་པའི་གི་ཉེན་ཁ་ཅིག་ཡོད་བཞག་པ་ཅིག་ཚང་མས་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་སོང་ཙང་བོད་མི་ཉུང་ཤས་ཅིག་གིས་ཁུངས་མེད་དང་འགན་མ་འཁྱེར་བའི་ཐོག་ནས་བཀའ་མོལ་གནང་ཡ་དེ་ལ་མཐའ་གཅིག་ཏུ་མོས་མཐུན་མེད་པ་འདི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚང་མས་མོས་མཐུན་ཡོད་མ་རེད་ཞེས་བྱས་མཐའ་གཅིག་ཏུ་ཞུ་ཡ་ཡིན། དེ་བཞིན་བཀའ་ཤག་གིས་རྒྱ་ནག་གཞུང་ལ་ནན་བརྗོད་དང་སྦྲགས། གོ་སྐབས་འདི་བརྒྱུད། བཀའ་ཤག་གིས་ནན་བརྗོད་ཞུ་རྒྱུ། གྲོས་མོལ་བརྒྱུད་བོད་དོན་ཐག་གཅོད་ཡོང་ཐབས་བྱེད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད། དེ་ནི་རྡ་རམ་ས་ལ་དང་པེ་ཅིང་གཉིས་ཀ་ལ་ཁེ་ཕན་ཡོད་པ་ཞིག་ཡིན། ཉེ་སྔོན་ཨ་རིའི་ཕྱི་སྲིད་དྲུང་ཆེས་རྒྱ་ནག་གཞུང་ལ་བོད་མིའི་འགོ་ཁྲིད་དང་མཉམ་དུ་དོན་སྙིང་ལྡན་པའི་གྲོས་མོལ་འཛུགས་བྱེད་དགོས་གསུངས་པར་དགའ་བསུ་ཞུ་རྒྱུ་ཡིན། རྒྱ་ནག་གི་གནས་སྟངས་སྤྱི་དང་ཁྱད་པར་འགོ་ཁྲིད་འཕོ་འགྱུར་རྗེས་དོན་ཕན་ལྡན་པའི་གྲོས་མོལ་ཡོང་ཐབས་གོ་བསྡུར་ཞུ་ཆེད། ཕྱི་ལོ་ཕྱི་ཟླ་12པའི་ནང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཞིག་སྐོང་ཚོགས་ཞུ་རྒྱུ་ཡིན། ད་དུང་བཀའ་བློན་ཁྲི་པ་མཆོག་གིས་གཞིས་ལུས་བོད་མི་ཚོའི་སྐོར་བཀའ་གནང་པ་དང་འབྲེལ། དེ་རིང་དུས་ཆེན་གལ་ཆེན་པོ་འདི་སྲུང་བརྩི་ཞུས་པ་དང་ཆབས་ཅིག་གཞིས་ལུས་བོད་མི་རྣམས་ཀྱི་རང་དབང་དང་། ༸གོང་ས་མཆོག་གི་ཞལ་མཇལ་ཡོང་ཐབས་སུ་སྐོམ་པ་ཆུ་འདོད་ཀྱི་རེ་སྒུག་བྱེད་བཞིན་པ་ང་ཚོས་དྲན་གསོ་མ་ཞུ་ཐབས་མེད་རེད་ཅེས་གསུངས་ཏེ། རྒྱལ་སྤྱིའི་སྤྱི་ཚོགས་དང་སྲིད་གཞུང་ཁག་ནས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་དཀའ་ངལ་སེལ་ཐབས་སུ་དོན་ཕན་ལྡན་པའི་ལས་དོན་སྤེལ་དགོས་པའི་རེ་སྐུལ་གནང་སོང་ལ། རྒྱལ་སྤྱིའི་སྤྱི་ཚོགས་དང་སྲིད་གཞུང་ཁག་གིས་ང་ཚོར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ལས་དོན་སྤེལ་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡང་། བོད་ནང་གི་ཛ་དྲག་གནས་སྟངས་ཀྱི་དཀའ་ངལ་སེལ་ཐབས་སུ་དོན་ཕན་ལྡན་པའི་ལས་འགུལ་སྤེལ་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། དེ་རིང་གཞུང་འབྲེལ་མཛད་སྒོ་དེའི་སྐབས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས། ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ཉག་གཅིག་ལ་བརྟེན་ནས་མང་གཙོའི་ལམ་བཟང་གསོལ་སྩལ་བྱུང་ཡོད་པ་དང་། དེ་བཞིན་བོད་མིའི་མང་གཙོའི་སྔ་རྗེས་འཕེལ་རིམ་སོགས་ཀྱི་སྐོར་གཏམ་བཤད་གནང་སོང་བ་མ་ཟད། ལྷག་པར་དུ་ད་ལྟའི་བོད་ནང་རང་ལུས་མེར་སྲེག་སོགས་ཛ་དྲག་ཆེ་བའི་གནས་སྟངས་དང་འབྲེལ། དེ་སྔ་གཙོས་ཉེ་ཆར་ཟླ་བ་སྔོན་མའི་ནང་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུས་པའི་སྐུ་ཚབ་ཁག་ཅིག་གིས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཕྱི་རྒྱལ་གཞུང་ཚབ་ཁང་དུ་བོད་དོན་ཞུ་གཏུག་གནང་སྐབས། ལྡི་ལི་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་པས་ཕྱི་རྒྱལ་གཞུང་ཚབ་ཁང་སོ་སོར་ཆེད་བཅར་གྱིས་གནོན་ཤུགས་སྤྲད་ཡོད་སྟབས། དེ་ནི་རྒྱ་ནག་གཞུང་གིས་བོད་ནང་གི་དངོས་ཡོད་གནས་སྟངས་སྦས་གསང་བྱ་ཐབས་ཤིག་ཡིན་པ་གསུངས་གནང་སོང་། ཨ་ནི་དེ་རིང་དེ་རྒྱ་ནག་ལྡི་ལི་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཀྱིས་ཡི་གེ་བཏང་བ་ཙམ་དུ་མ་ཟད་པའི་གཞུང་ཚབ་རེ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 ་ལ་ཡ་ཆེད་བཅར་བྱས་རྗེས། ཨ་ནི་དེ་རིང་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་སྐུ་ཚབ་འདུག་སེ་མར་ཕེབས་ཀྱི་ཡོད་རེད། ཁོང་ཚོའི་གི་རྫུན་གཏམ་དང་ཨ་ནི་དཀྲོག་གཏམ་སྤེལ་ག་ཡོང་གི་ཡོད་རེད། དེ་ཚོ་ཐུག་ན་འགྲིག་གི་མ་རེད་ཟེར་ཡ་གི་གནས་ཚུལ་མང་པོ་ཅིག་ཁོ་རང་ཚོ་འདུག་སེ་ཆེད་བཅར་བྱས་བྱས་བཅར་བྱས་བྱུང་ཤག་ད་དེས་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྩ་བའི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་རྒྱ་ནག་གཞུང་ངོས་ནས་ངོ་རྒོལ་བྱེད་ཡ་དང་། ད་ག་ནང་བཞིན་གྱི་ང་ཚོའི་ཚོགས་འདུ་ཆེན་པོ་ག་འདྲས་ཚོགས་པ་ཡིན་ནའི་ཚོགས་བཅར་བ་ཚང་མ་ལ་ཡ་གནོན་ཤུགས་སྤྲད་ཡ། ད་ལྟའི་དུས་སྐབས་སུ་ཡིན་པ་ཡིན་ན་དཔལ་ལྡན་བཀའ་བློན་ཁྲི་པ་མཆོག་རེད། ད་ག་ནང་བཞིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ག་འདྲས་ཅིག་ལ་ཡ་བོད་དོན་གྱི་འགྲེལ་བཤད་རྒྱག་པར་འགྲོ་བའི་སྐབས་ལ་རྒྱ་ནག་གིས་གནོན་ཤུགས་སྤྲོད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ད་འདི་ག་རེ་བྱས་ནས་རེད་ཟེར་ན། དེ་སྔ་དང་མ་འདྲ་བའི་གི་བོད་ནང་ལོགས་ལ་གནས་ཚུལ་འགྲོ་བསྡད་ཀྱི་ཡོད་པ་འདི་ཨ་ནི་ཛ་དྲག་པོ་ཅིག་དང་། ཁོ་རང་ཚོའི་ངོས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་བདེན་པ་མེད་པའི་གི་གནས་ཚུལ་མཁོ་སྤྲོད་བྱེད་ཡག་གི་ཆེད་དུ་ཡུ་རོབ་དང་ཨ་མི་རི་ཀ་ལ་སོགས་པའི་གི་རྒྱལ་ཁབ་མང་པོ་ནང་ལོགས་ལ་ཡང་སྐུ་ཚབ་ཁག་བཏང་ཡོད་རེད། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡང་ཨ་ནི་ཕྱི་རྒྱལ་གྱི་གཞུང་གི་ངོས་ནས་རེད། སྒྲིག་འཛུགས་ཀྱི་ངོས་ནས་རེད། གསར་འགོད་པའི་བརྒྱུད་ལམ། གསར་འགོད་པ་ཡིན་ནའི་རེད། ད་བོད་ནང་ལོགས་ལ་ཡོང་བཅུག་གི་མེད་པའི་སོང་ཙང་ང་ཚོ་ཡིན་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་སྤྱི་ཚོགས་རང་དངོས་སུ་བོད་ནང་ལོགས་ལ་ཕྱིན་བྱས་གནས་ཚུལ་ལྟ་ཡག་གི་གོ་སྐབས་ཅིག་བསྐྲུན་པ་ཡིན་ན་ང་ཚོ་ཡིན་ནའི་དེ་ག་ཞིག་ཞུ་གཏུག་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟའི་བོད་ནང་ལོགས་ལ་ཨ་ནི་གནས་སྟངས་གང་ཡིན་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ར་སྤྲོད་མ་ཐུབ་ཡག་གི་ཆེད་དུ་ཨ་ནི་གནས་ཚུལ་སྦས་ཡག་དང་། ཕྱིའི་མི་ཡོང་ཡ་ལ་ཡང་བཀག་འགོག་བྱེད་ཡ་དེ་འདྲའི་གི་གནས་ཚུལ་གྱི་རྐྱེན་པས་ང་ཚོ་ཡིན་ནའི་མང་གཙོའི་ལམ་སྲོལ་དང་མཐུན་པའི་གི་སྙན་ཞུ་བརྒྱབ་བྱས་དུས་ཚོད་བཟོས་ནས་ཨ་ནི་ཞུ་གཏུག་བྱེད་ཀྱི་ཡོད་རེད། རྒྱ་ནག་ནང་བཞིན་གྱི་གནོན་ཤུགས་དང་ད་ཕྱིའི་རྒྱལ་ཁབ་ནང་ལོགས་ཅིག་ཡིན་པ་ཡིན་ནའི་ཨ་ནི་ཅིག་གི་རྒྱལ་ཁབ་གཞན་པ་ལ་ཡང་གནོན་ཤུགས་སྤྲད་ཡ་གི་དེ་གས་དེ་མང་གཙོའི་ལམ་སྲོལ་དང་ཏག་ཏག་བསྡད་ཀྱི་ཡོད་མ་རེད་ལ། འཇིག་རྟེན་མི་ལུགས་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞུང་ཚབ་ཁག་ཅིག་གིས་ད་ལྟའི་ཁོ་རང་ཚོར་ཕར་བསླབ་བྱ་རྒྱག་མཁན་གྱི་གནས་ཚུལ་བསླབ་བྱ་བརྒྱབ་པའི་གནས་ཚུལ་དེ་འདྲའི་བྱུང་ཤག་ད་ལྟ་ཕྱི་ཟླ་9་པའི་ཚེས་2་ད་རིང་ནས་བཟུང་བྱས་ཨ་ནི་ཡོ་རོབ་དང་བྱང་ཨ་མི་རི་ཀ་ནང་ལ་ཡ་བདེན་པའི་མེ་ལྕེ་གི་ལས་འགུལ་འདི་འགོ་བཙུགས་ཀྱི་ཡོད་པ་སོང་ཙང་ཡོ་རོབ་ཆ་མཚོན་པ་ཡིན་ན་རྒྱལ་ཁབ་མང་པོ་ཞིག་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་ནག་གི་གནོན་ཤུགས་མུ་མཐུད་ནས་སྤྲད་ཀྱི་རེད་དེ། ཡིན་ནའི་ང་ཚོ་བོད་རིགས་ཚོ་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་གིས་ཧུར་སྐྱེད་ཀྱི་ཐོག་ནས་གནང་པ་ཡིན་ན་ང་ཚོའི་དམིགས་ཡུལ་འགྲིག་པ་ནང་བཞིན་བྱས་ནས་འགྲུབ་ཡག་གི་རེ་བ་ཡོད་རེད་ཞེས་ཞུ་ཡ་ཡིན། འཕགས་མས་མ་ལ་བསྩལ་ཏེ་ངོ་མཚར་ཆེ། གང་གི་བཀའ་དྲིན་འཚོ་བའི་བོད་འབངས་རྣམས། དམངས་གཙོའི་ལམ་བུར་བདེ་བར་བགྲོད་པ་འདི། དགྱེས་ཤིང་གཟིགས་ལ་བསྐལ་པ་རྒྱ་མཚོའི་མཐར། སྐུ་ཚེ་མི་ཤིགས་རྡོ་རྗེའི་ངོ་བོར་མཛོད།